ཚོགས་མི་རྣམ་པ་ཚང་མ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ཆའི་ཆུ་ཚོད་ཁ་ཤས་སྔོན་ལ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པས་མངའ་རིས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་མི་ལོ་29་འཁོར་བའི་མཛད་སྒོ་དང་འབྲེལ་བྱས་ནས་ད་ལྟའི་མངའ་རིས་ཀྱི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། ཚོགས་གཞོན་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཉིས་ལ་ནི་འདུག་ས་གཟེངས་བསྟོད་དང་ནི་ཁོ་རང་གཉིས་ལ་ད་བཀའ་དྲིན་རྗེས་དྲན་ལབ་དགོས་རེད་པས། ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཅིག་མཉམ་དུ་བྱས་བྱས་གྲུབ་པ་རེད། རེད་པ། ད་འདི་རྩ་བའི་ཤོག་ཁག་ཅིག་གིས་ཤོག་ཁག་སོ་སོའི་མི་ལ་སྤྲད་པ་རེད་མ་གཏོགས་ཡང་མི་གཞན་པའི་ཅིག་ཁ་ལོ་མི་དེ་འདྲ་ལ་སྤྲད་བྱས་ཡང་ང་ཚོའི་མི་ལ་སྤྲད་ན་འགྲིག་གི་མེད། ང་ཚོའི་མི་ལ་ང་ཚོའི་ཚོགས་པའི་ནང་ལ་རྙོག་དྲ་ཡོད་ལབ་ཡ་བཟོ་འདྲ་བོ་དང་ཁོ་ཅིག་བྱས་ན་འགྲིག་གི་མ་རེད། ཅིག་ང་ཚོའི་རྙོག་དྲ་མང་པོ་ཅིག་བྱུང་གི་རེད་པ། དེ་འདྲ་གང་ཡང་མ་རེད། སོ་སོའི་མི་སོ་སོས་བསྟོད་ན་སོ་སོའི་ལག་པ་རེད། སོ་སོས་སྨད་ན་སོ་སོའི་ལག་པ་རེད། རེད་པ། བྱས་ཙང་གི་ད་དེ་འདུག་དེ་རིང་མངའ་རིས་སྤྱི་མཐུན་ཚོགས་པའི་དབུ་ཁྲིད་པའི་ཐོག་ནས་འདུག་གཟེངས་རྟགས་དང་ནི་ཁོ་རང་ཚོ་ལ་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་བཟང་པོ་ལ་སུས་རྒྱབ་སྐྱོར་བྱས་ན་བྱས་ཆོག་པ། བྱས་ན་འོས་པ། འགྲིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་དེ་ན་རྒྱབ་སྐྱོར་གནང་མཁན་བོད་ཆོལ་ཁ་གསུམ་གྱི་བོད་མི་མང་དག་ཅིག་གིས་རྒྱབ་སྐྱོར་གནང་བྱས་དེ་རིང་ཚོགས་ཁང་ཏག་ཏག་བྱས་བྱས་འདུག་ས་ལས་འགུལ་ཚགས་ཚུད་བྱུང་བ་རེད། དེ་ལ་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་རེད། རེད་པ། དེ་ནས་ད་ཆོས་ཟབ་ས་ལ་བདུད་ཟབ་ལབ་ནང་བཞིན་ཁོ་བཟང་པོའི་ལས་ཀ་ཅིག་བྱས་བསྡད་དུས་དེའི་འགྲམ་དེ་ལ་ངན་པའི་བསྟན་པ་བཤིག་བསྡད་མཁན་ཅིག་ད་འཛམ་བུ་གླིང་ནང་ལ་ཡོང་གི་ཡོད་རེད། ད་སྔར་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ག་ལ་མོ་དེ་ཡ་ནི་འདྲེ་མོ་རེད། འོ་ད་བདུད་རེད། ཚང་མས་རྦད་གནོད་རབ་དང་རིམ་པ་བསྐྱལ་བ་རེད། ད་ནང་བཞིན་རྗེ་བཙུན་མི་ལ་གིས་ཅིག་སྒྲུབ་པ་ཉམས་ལེན་བྱས་བྱས་སྒོམ་བརྒྱབ་བྱས་ནི་སངས་རྒྱས་ག་ལ་མོ་དེ་ལ་གནོད་སྐྱེལ་མཁན་དེ་འདྲ་བྱུང་བྱས་བྲག་ཕུག་ནས་བྲག་ཕུག་ལ་བྲོས་དགོས་ཡ་ད་དེ་འདྲ་གི་ཅིག་ཁ་ལོ་དགུང་ལོ་ཡིན་ན་གི་ཡང་ཅིག་རྟགས་མཚན་མ་དེ་འདྲ་སྟོན་བྱས་དེ་འདྲ་གི་གནས་ཚུལ་དེ་འདྲ་བྱུང་བ་རེད་པ། ང་རང་ཚོ་བོད་ཀྱི་བསམ་ཡས་མི་མཇེད་ལྷུན་གྱི་གཙུག་ལག་ཁང་བཞེངས་བསྡད་པའི་སྐབས་སུ་ཨ་ནི་ཉིན་མོ་མིས་བཞེངས་ན་མཚན་མོ་འདྲེས་བཤིག་ལབ་པ་ནང་བཞིན་ད་ཁོ་ཅིག་ལོ་རྒྱུས་མང་པོ་ཅིག་ནང་ཡོད་རེད་ད། རེད་པ། བྱས་ཙང་གི་ད་དེའི་གནས་སྟངས་དེ་བྱུང་བསྡད་དུས་དེ་རིང་འདུག་ས་མངའ་རིས་གཙོས་བྱས་པའི་ད་བོད་རྒྱ་ཆེའི་མི་མང་ལས་ནས་འགྲིག་ཡོད་རེད། དེ་ལ་རྒྱབ་སྐྱོར་གནང་མཁན་དང་དགའ་བསུ་ཞུ་མཁན་ཆོལ་ཁ་གསུམ་ནང་མ་ཉུང་བ་ཡོད་ཙང་འདུག་ས་ད་ལྟའི་སྤྱི་འཐུས་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་ལ་འདུག་བྱས་ཡོང་དུས་ཡང་ཕྱི་ལོགས་འདུག་པ་ཅིག་ལ་སྐད་བརྒྱབ་བསྡད་མཁན་ཆུ་དཀྱིལ་ལ་པི་པི་སྐད་བརྒྱབ་བསྡད་མཁན་དེ་ཚོ། ད་ཁ་ལོ་ཆོས་ཟབ་ས་ལ་བདུད་ཟབ་ལབ་ནང་བཞིན་གནོད་སྐྱེལ་ག་ཡོང་བ་རེད་པ། དེ་སྐད་ཆ་རྒྱག་ཡ་རེད། འདྲ་མི་འདྲ་བཤད་བྱས་རེད་པ། ཐད་གཏོང་འགྲོ་གི་ན་རེད། ད་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་གི་ལས་འགུལ་མང་པོ་ཅིག་སྤེལ་བ་རེད། རེད་པ། བྱས་ཙང་གི་དེ་ང་ཚོས་མཁྱེན་དགོས་རེད། མི་དེ་ཚོ་ག་རེ་རེད་འདུག་རེད་པ། སོ་སོའི་བྱེད་དུས་ཉེ་ཆར་ད་ད་ལྟ་དེ་ན་ཡོད་བསྡད་མཁན་མང་པོ་ཅིག་གིས་དབུ་མའི་ལམ་གྱི་ཉིན་མོ་ཟེར་ལབ་ནས། བོད་གཞུང་གིས་སྲུང་བརྩི་བྱེད་ཀྱི་ཡོད་མ་རེད། བོད་གཞུང་གིས་དབུ་མའི་ལམ་གྱི་ལམ་གཅིག་ལ་ཐབས་ལམ་གཅིག་ལ་འགྲོ་གི་ཡོད་རེད་མ་གཏོགས་དབུ་མའི་ལམ་གྱི་ཉིན་མོ་ཟེར་ལབ་ནས་སྲུང་བརྩི་བོད་གཞུང་གིས་ད་ལྟ་བར་དུ་གནང་གི་ཡོད་མ་རེད། ཡང་གཅིག་ཚེས་གྲངས་འདྲ་བོ་ཅིག་དམིགས་བསལ་བོད་གཞུང་གིས་གཏན་འཁེལ་བྱས་བཞག་ཡོད་ན། ཡང་འདི་གཏན་འབེབས་བྱས་བཞག་པ་དེ་ལ་སྲུང་བརྩི་བྱེད་ཡ་གི་ལམ་ལུགས་སྲོལ་ཡོང་གི་རེད་པ། དེ་གང་ཡང་བྱས་ཡོད་མ་རེད། ནི་དབུ་མའི་ལམ་གྱི་ཉིན་མོ་ཟེར་ལབ་བྱས་ཁོ་རང་ཚོ་ཕ་གི་འཛོམས་ཁ་ལག་བཏང་གཞས་ཞབས་བྲོ་བརྒྱབ། ནི་ཅིག་ཁ་ལོ་སྐད་ཆ་ཡིན་ན་ཅིག་དབུ་མའི་ལམ་གྱི་དངོས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་གནས་སྟངས་ག་རེ་ཡིན་མེད། ད་ལྟའི་རྒྱ་མི་གི་གནས་སྟངས་ག་རེ་ཡིན་མེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ག་རེ་ཡིན་མེད། དབུ་མའི་ལམ་གྱི་ཐབས་དང་ཇུས་དང་ལས་འགུལ་ག་རེ་སྤེལ་དགོས་མེད། དེ་འདྲའི་བགྲོ་གླེང་བྱས་པ་ཡིན་ན། ཁོ་ང་ཚོ་བོད་མི་སུ་འདྲ་ཅིག་ཡིན་ན་ར་རྩམ་ཟན་མགོ་ནག་ཚང་མ་ལ་འགན་ཆེ་ཆུང་ལ་མ་ལྟོས་པའི་ཡོད་ཙང་བྱས་པ་ཡིན་ན་འགྲིག་གི་ཡོད་རེད། རེད་པ། ཡིན་ནའི་ད་ཉིན་མོ་མེད་པ་ཅིག་ལ་ཉིན་མོ་སྲུང་བརྩི་ཞུས། དེ་ཞུས་པ་མ་ཚད་ནི་མི་རབས་རྒན་པ་དེ་ཚོ་མདུན་ལ་བཞག་དགེ་འདུན་པ་མདུན་ལ་བཞག་དེ་ནས་ཡི་གེ་སྡིངས་ཆ་སྒང་ལ་ཡོང་བྱས་ནོན་ཝེཇ་ཇོག་ལབ་ད་ལྟ་དེ་ལ་རྦད་ཁོ་རང་ད་ང་ཚོའི་ཁམས་སྐད་ལབ་ན་ངོ་ཚ་ཤེས་ལབ་རེད་པ། ད་རྦད་ཁོ་རང་འཁྲིག་སྤྱོད་དང་འདྲ་བའི་ཐོག་ནས་ཤེས་ཀྱི་འདུག་བ། ང་བུ་མོ་ལ་དགའ་བོ་ཡོད་ཟེར། རྐུབ་ཆེན་པོ་ལ་དགའ་བོ་ཡོད་ཟེར། ནུ་མ་ཆེན་པོ་ལ་དགའ་བོ་ཡོད་ཟེར། ལམ་ཁ་ནས་ཐུག་ན་ཟིན་གྱི་ཡིན་ད་ཟེར་ལབ་ཀྱི་འདུག་བ། དེ་ལབ་ཆོག་གི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་གི་ནང་ལོགས་ལ་སྐུ་མདུན་ཡང་སྲིད་སྐུ་ཕྲེང་15་དེ་བུད་མེད་ལ་སྐྱེ་སྲིད་ཀྱི་རེད། བུད་མེད་ལ་སྐྱེས་ན་བུད་མེད་མཛེས་མ་ཅིག་སྐྱེ་གི་རེད་ལ་དེ་འདྲས་ཀྱི་བཀའ་སློབ་ཆུང་ཆུང་ཅིག་གི་ནང་ལོགས་ནས། ཡང་བུད་མེད་དེ་འདྲ་གི་རྙོག་དྲ་བཤད་བྱས་བུད་མེད་ག་རེ་མཛེས་མ་མ་གཏོགས་གཞན་པ་དེ་ཚོ་ལ་ག་རེ་སྐྱེ་གི་མ་རེད་ལབ་ནས་དེ་འདྲའི་རྙོག་དྲ་བཤད་བྱས་མཐའ་མ་སྐུ་སྒེར་ཡིག་ཚང་ནས་དགོངས་དག་ཞུ་དགོས་ཁེལ་བ་རེད་ད། རེད་པ། དབུ་མའི་ལམ་གྱི་ཕ་གིའི་སྡིངས་ཆ་སྒང་ལ་བློ་བཟང་དབང་རྒྱལ་གྱིས་བུ་མོ་རྐུབ་ཆེན་པོ་ལ་དགའ་བོ་ཡོད། ནུ་མ་ཆེན་པོ་ལ་དགའ་བོ་ཡོད། ད་ལྟ་ཡིན་ན་བུ་མོ་གཅིག་གཉིས་གསུམ་ཕར་སྡེབ་གཅིག་ལ་འཛེག་ཐུབ་ཀྱི་ལབ་བཟོ་འདྲ་དེ་འདྲའི་གི་སྐད་ཆ་ནོན་ཝེཇ་ཇོག་དེ་འདྲ་བླངས་བྱས། ཨ་ནི་བ་ལ་གྲྭ་པ་ལབ་ཡ་ཡོད་མ་རེད། གཞུང་ཞབས་རྒན་པ་བགྲེས་པ་ཁ་ནང་སོ་ཡོད་ཀྱི་མེད་ཀྱི་དེ་ཚོ་ལག་པ་བརྡབ་བྱས་གད་མོ་ཤོར་བསྡད་ཀྱི་འདུག་བ། སོ་སོའི་གནང་སྟངས་དེ་རེད། དེ་ནི་ཕ་གི་དེ་ལ་བུད་མེད་ལ་མཐོང་བ་ཞེ་པོ་ཅིག་ཡོད་མདོག་མདོག་བུད་མེད་ལ་ཅིག་བྱས་བཞག་མདོག་མདོག་ རེད་བ། བློ་བཟང་དབང་རྒྱལ་གྱིས་ལམ་ཁ་དཀྱིལ་ལ་བུ་མོ་ཡོད་རྒྱུ་ཚང་མ་གཟབ་གཟབ་བྱེད་མ་གཏོགས་རྐུབ་ནས་ཟིན་གྱི་ཡིན་ད་ལབ་དུས་ཁྱེད་ཚོ་ག་རེ་རེད། དེ་བུ་མོ་འཇོག་རྩིས་རེད་བས། རྐུབ་ནས་རྐུབ་ཡོད་རྒྱུ་བུ་མོ་ཚང་མ་ཟིན་ཆོག་ཆོག་ཡོད་རེད་བས། རེད་བ། དེ་དུས་ག་ཅི་ནས་ལངས་ཀྱི་ཡོད་མ་རེད་ཁྱེད་ཚོ། དེའི་སྐབས་སུ་ཐུབ་བསྟན་ཐོགས་མེད་དང་རེད་བ། ཐུབ་བསྟན་ཐོགས་མེད་དང་། ལྷག་བསམ་ཁ་རི་ཁ་ཐུག་དང་བུད་མེད་ཚོགས་པའི་བུད་མེད་དེ་ཚོ་ཕ་གི་ཡོད་རེད་བ། ཨ་ནི་ཁྱོའི་བུ་མོ་ད་ལབ་ཀྱི་འདུག་བ། ཁྱེད་ཚོའི་བུ་མོ་ལ་དེ་འདྲ་ཞིག་བྱུང་ན་ག་རེ་བྱེད་ས་རེད། ཨ་ནི་ཁྱེད་ཚོའི་བུ་མོ་ལམ་ཁ་ནས་འགྲོ་དུས་བློ་བཟང་དབང་རྒྱལ་གྱིས་རྐུབ་ནས་ཟིན་ན་ནུ་མ་ནས་ཟིན་ན་ག་རེ་བྱེད་ས་རེད། རེད་བ། ཁོ་ཟིན་གྱི་ཡིན་ལབ་ཀྱི་འདུག་བ། གཟབ་གཟབ་བྱས་མ་གཏོགས། དེ་ཤེས་ཀྱི་འདུག་བ། དེ་དུས་ཁྱེད་ཚོ་ག་ཅི་ནས་ལངས་ཀྱི་ཡོད་མ་རེད། ཐུབ་བསྟན་ཐོགས་མེད་ཕ་གི་ལ་ཡོད་རེད་བ། ག་ཅི་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། དེ་སྡིངས་ཆ་དེ་རྒྱལ་སྤྱིའི་དབུ་མའི་ལམ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པའི་ལམ་ཅིག་གི་ཉིན་མོ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྲུང་བརྩི་བྱེད་ཀྱི་ཡོད་རེད་ཟེར་བ། དགའ་སྟོན་བྱེད་ཀྱི་ཡོད་རེད། ཁྱོད་རང་གིས་དེ་བུ་མོ་ནུ་མ་དང་རྐུབ་བཤད་ས་མ་རེད་ཟེར་བཤད་དགོས་རེད་བ། བཤད་ཀྱི་མི་འདུག་བ། བུད་མེད་ཚོགས་པ་ཡིན་ན་དགའ་རྟགས་རུ་ཆོད་བྱས་བློ་བཟང་དབང་རྒྱལ་འགྲམ་དེ་སླེབས་ན་རེ་བ་ར་བརྒྱབ་བསྡད་ཀྱི་མེད་འགྲོ། རེད་བ། ལག་པ་བརྡབ་བྱས། གུ་ཤག་བརྒྱབ་བྱས་ངུ་ཤག་བརྒྱབ་བྱས་དེ་འདྲ་བྱས་བསྡད་བསྡད་འདུག་བ། ད་དེ་རིང་ཕ་གིར་ལངས་ཡོང་དུས་བུད་མེད་ལ་རྒྱབ་སྐྱོར་ཞེ་པོ་བྱེད་ཡོད་མདོག་མདོག་བུད་མེད་ཞེ་པོ་བྱེད་མདོག་མདོག་དེ་ནི་emotional blackmail རེད་བ། ཚོར་བའི་ཐོག་ནས་བསྐྲུན་བྱས། ཁྱེད་རའི་བུ་མོ་ལ་དེ་འདྲ་ཞིག་བྱུང་ན་ག་འདྲ་བྱེད་ས་རེད། ཁྱེད་རའི་བུ་མོ་ལམ་ཁ་འགྲོ་དུས་བློ་བཟང་དབང་རྒྱལ་རྐུབ་ལ་ཟིན་ན་ག་རེ་བྱེད་ས་རེད། ནུ་མ་ལ་ཟིན་ན་ག་རེ་བྱེད་ས་རེད། གཅིག་པ་རེད་བ་ནི། ང་ཚོས་བཀའ་མོལ་གནང་སྟངས་བྱེད་རེད་བ། སོ་སོའི་ཁེ་ཕན་ལ་མ་གཏོགས་མི་ལ་ཁྱོན་ནས་ལོ་ཇིག་བཏང་གི་མི་འདུག་བ། ད་དེ་རིང་འདིར་སླེབས་ཡོང་མཁན་ཚང་མ་ག་རེ་བྱས་ནས་སླེབས་པ་རེད། བུད་མེད་ལ་ཞེ་པོ་བརྩི་མདོག་ཡོད་ན་དེ་སྔོན་ནས་བྱེད་དགོས་རེད་བ། ད་ང་ཚོ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བུད་མེད་ལ་དཀའ་ངལ་མང་པོ་ཡོད་རེད་བ། དེ་དུས་ག་ཅི་ནས་བཤད་ཀྱི་ཡོད་མ་རེད། ཨ་ཅག་རེ་ཡིན་ཞིག་གནས་སྟངས་དེ་དེ་རིང་བྱུང་རྒྱུ་དེ་འདྲ་མ་རེད་བ། ལོ་10 11་12སྔོན་ནས་བྱུང་རྒྱུ་རེད་བ། འདི་སྐབས་སུ་སྤྱི་འཐུས་ཚོགས་གཞོན་བྱས་ནས་བསྐོས་པ་རེད་བ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་འོས་བླུགས་ནས་སྤྱི་འཐུས་ལ་བཏང་བ་རེད་བ། མདོ་སྨད་དང་དབུས་གཙང་གཉིས་ཀྱིས་འོས་བླུགས་བྱས་སྤྱི་འཐུས་ཚོགས་གཞོན་ལ་བསྐོས་པ་རེད་བ། སོ་སོའི་ཕྱོགས་ལ་ཡོད་དུས་ཕར་ཕྱོགས་དེ་གི་ནོར་འཁྲུལ་ག་རེ་བྱས་ན་ནོར་འཁྲུལ་མ་ཡིན་པ་དང་སྦས་ཆོག་པ་དང་རྙོག་དྲ་མེད་པ། ད་སོ་སོའི་གི་འདོད་པ་དང་སོ་སོའི་གི་བསམ་བློ་བཞེས་སྟངས་མ་འགྲོ་དུས་སྐྱོན་ཡོད་པ་དེ་ཆེར་བཏང་། ར་སྐྱོན་ཡོད་པ་དེ་ཡ་ཁ་གསལ་བཏང་། མི་མང་ནང་ལ་ཁྱབ་བསྒྲགས་བྱས། ཚོར་བ་ཡིན་ན་ཅིག་བཤད་བྱས་ག་རེ་རེད་ད་དེ། བསྟན་འཛིན་ཆོས་སྐྱིད་ལགས་མོ་རང་ལ་དཀའ་ངལ་འཕྲད་པ་དེ་ང་དེ་རིང་སྐད་རྒྱག་ག་སླེབས་པ་དེ་ཡག་པོ་རེད་བསམ་སོང་། འགྲིག་གི་ཡོད་རེད། མོ་རང་ལ་དཀའ་ངལ་བྱུང་ཡོད་ན། ཡིན་ནའི་མོ་རང་གི་དཀའ་ངལ་དེ་མི་གཞན་པས་དེའི་སྒང་ལ་ཅན་སི་པའི་གྲངས་སུ་མིས་ཡུས་བྱས་བྱས་བེད་སྤྱོད་བཏང་བྱས། མོ་རང་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་བྱས། ཨ་ནི་དེའི་རྒྱབ་སྐྱོར་དེ་གི་མིང་སྒང་ལ་ཁོ་ཚོ་ལ་གནོད་སྐྱེལ་གི་འདུག་བ། མངའ་རིས་པ་ལ་བརྙས་བཅོས་བཏང་གི་འདུག་བ། མངའ་རིས་ལ་དྭགས་བྱང་ཐང་དང་ད་དེའི་ངོས་ནས་ཡ་རེད་བསམ་ནས་ལུང་ཁུག་གི་མི་རེད་བསམ་བྱས་ཐུབ་ཚོད་བཤད་ཀྱི་ཡོད་རེད་པས། ད་ལྟ་བར་དུ་གཟེངས་རྟགས་སྤྲད་ཡིན་པ། ཀ་དག་སྤྲུལ་སྐུ་གི་བཟའ་ཚང་དཀྲུག་མཁན། སྐྱེ་དམན་ལ་ལོ་སྟོབས་ན་དེ་འཛག་མཁན་རེད་པ། ད་བཤད་ན། གཟེངས་རྟགས་སྤྲད་སོང་བ། ཨ་མདོ་གོང་མདོ་ཚུལ་ཁྲིམས་སེང་གེ་གི་མི་ལ་གཟེངས་རྟགས་སྤྲད་སོང་བ། དེ་དུས་ག་ཅི་ནས་ལངས་ཡོད་མ་རེད་རེད་པ། སོ་སོའི་རྒྱབ་རྩ་ཡིན་ཙང་སོ་སོའི་ཕྱོགས་ཡིན་ཙང་སྤྲད་པ་རེད་པས། རེད་པ། ད་ད་ལྟ་དེ་ཨ་ཅཱརྱ་ཡེ་ཤེས་ཚོ་གཅིག་བྱས་བཞག་ཙང་ད་དེ་ལ་རྦད་ལངས་བཞག་ཚོར་བ་རུ་བསྟན་ཚེ་རྦད་མགོ་ལྷག་པའི་ཁྱི་རོ་བྱས་ནས་ཡོང་གི་འདུག་པ། འོ་ཙི། དཔེ་རེད་པ། དངོས་གནས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་མགོ་རྔ་མ་ཚང་མ་ལ་རྒྱབ་སྐྱོར་བྱེད། ཁམས་པ་ལ་དཀའ་ངལ་འཕྲད་ན་རྒྱབ་སྐྱོར་བྱེད། དབུས་པ་ལ་དཀའ་ངལ་འཕྲད་ན་རྒྱབ་སྐྱོར་བྱེད། མདོ་སྨད་ལ་དཀའ་ངལ་འཕྲད་ན་རྒྱབ་སྐྱོར་བྱེད་འདུག་མཁན་གྱི་མི་ཅིག་ཡོང་གི་ཡོད་ན་རྗེས་སུ་ཡི་རང་ཞུ་གི་ཡོད་ད། སུ་ཡོང་ན་རེད་པ། དེ་མ་གཏོགས་སོ་སོ་གི་ཕྱོགས་དང་སོ་སོ་གི་དགའ་ཕྱོགས་ལ་ཡོད་དུས། གང་འབད་ཐུབ་ཐུབ་གང་ནེམ་ཐུབ་ཐུབ་བྱེད། སོ་སོ་གི་ལག་འོག་ནས་ཤོར་འགྲོ་དུས། སོ་སོ་གི་འདོད་པ་དང་མཐུན་པའི་ལས་ཀ་ཅིག་མ་བྱས་ན། གང་སྡུག་སྡུག་གང་ངན་ངན་བྱས་དེ་ཡག་པོ་མ་རེད་པ། ཁྱེད་ཚོ་གི་དེ་རིང་ཆོས་སྐྱིད་ལགས་ལ་ང་གང་ཡང་ཞུ་ཡ་མེད་རེད་པ། ནས་ཆོས་སྐྱིད་ལགས་ཀྱི་གནས་ཚུལ་དེ་ད་ལྟ་གཅིག་པོ་བླངས་པ་རེད་མི་འདུག་བ། མོ་སྔོན་མ་ནས་ཞུས་ཡིན་ལབ་འདུག་བ། དེ་དུས་ཁྱེད་ཚོ་ག་རེ་བྱས་ནས་ལངས་མེད་རེད་པ། དབུས་གཙང་སྤྱི་འཐུས། མདོ་སྟོད་སྤྱི་འཐུས། མདོ་སྨད་སྤྱི་འཐུས། དེ་དུས་ག་རེ་བྱས་ནས་ཁ་གྲག་ཡོད་མ་རེད། རེད་པ། ད་ལྟའི་དེ་ཁོ་ཚོ་གི་རྒྱབ་ལོགས་ལ་སླེབས་བསྡད་ཡ་དེ་བེད་སྤྱོད་བཏང་པ་རེད་པ། ཆོས་སྐྱིད་ཀྱི་དཀའ་ངལ་དེ་ལ་བེད་སྤྱོད་བཏང་པ་རེད་པ། ཁྱེད་རང་ཚོ་གིས་དེ་ཡག་པོ་མ་རེད་པ། ཆོས་སྐྱིད་ལགས་མོ་རང་གི་དཀའ་ངལ་བཤད་བྱས་མོ་རང་གི་ལས་འགུལ་སྤེལ་བསྡད་ཀྱོག་དེ་ལ་པར་ལ་འཚང་ཁ་བརྒྱབ་བྱས་ཨ་ནི་སོ་སོ་གི་ཅན་སི་ལེན་བྱས་རེད་པ། དེ་བྱས་པ་རེད་པ། དེ་ཆོས་སྐྱིད་ལགས་ལ་རྒྱབ་སྐྱོར་མཚོན་ཡོད་མ་རེད། ད་ཁྱོད་རང་ཚོ་གིས་ཆོས་སྐྱིད་ལགས་ལ་རྒྱབ་སྐྱོར་བྱས་ཡིན་བསམ་ན་མ་རེད། ཆོས་སྐྱིད་ལགས་མོ་རང་གིས་ན་མོ་རང་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་སོང་། ཐུབ་བསྟན་ཐོགས་མེད་དང་། ནི་ག་རེ་ལྷག་བསམ་ཁ་རི་ཁ་ཐུག་དང་བུད་མེད་ཚོགས་པ་དེ་ཚོ་སླེབས་སོང་བསམ་ན། ཆོས་སྐྱིད་ལགས་ཁྱོད་རང་ནོར་བ་རེད་ལབ་ཡིན་ད་རེད་པ། ཁྱོད་རང་ལ་ཁོང་ཚོ་གིས་བེད་སྤྱོད་བཏང་བྱས། ཁྱོད་རང་གི་དཀའ་ངལ་དེ་ཁོང་ཚོ་གི་ཁེ་ཕན་ལ་སྒྲུབ་བྱས་འདུག་ངོ་བོ་གྱུར་བ་རེད། རེད་པ། དེ་བྱས་ཙང་ཁྱོད་རང་གིས་དེ་ཁོ་རང་ཚོ་གིས་ད་རྒྱབ་སྐྱོར་བྱས་སོང་བསམ་བྱས་དགའ་འོས་པ་དེ་འདྲ་བྱས་ཁྱད་ཡོད་མ་རེད། ཁོང་ཚོས་ཁྱེད་རང་བེད་སྤྱོད་བཏང་བ་རེད། ཁྱེད་རང་རྩེད་མོ་རྩེས་པ་རེད། རེད་པ། ཁྱོའི་དཀའ་ངལ་དེ་ལོ་10་12་13སྔོན་བྱུང་སྐྱོར་བ་དེ་དུས་ཁོང་ཚོ་ག་པར་ཤེས་བསྡད་ཡོད་རེད། སྐྱེས་ཡོད་མ་རེད་པས། ཨ་ནི་ཁྱོད་ཚོ་དེ་སྐབས་སུ་དཀའ་ངལ་དེ་ཤེས་ཡོད་མ་རེད་པ། ཤེས་ཡོད་རེད་པ། དེ་དུས་ནས་ཤེས་ཡིན་ལབ་ཀྱི་འདུག་མང་པོ་ལ་ཞུས་ཡིན་ལབ་ཀྱི་འདུག་བྱས་ཙང་ཁྱེད་རང་ལ་ཁོང་ཚོ་གི་སྙིང་རྗེ་དང་། ཁྱེད་རང་ལ་ཁ་ལོ་རྒྱབ་སྐྱོར་གང་ཡང་ཡོད་མ་རེད། ཁྱེད་རང་གི་དཀའ་ངལ་དེ་དང་ཁོང་ཚོ་གི་གོ་སྐབས་ལེན་བྱས་རེད་པ། ཁྱེད་རང་དེ་རིང་བཤད་བཅུག་ཡ་དེ་གཅིག་བྱས་ན་ཁོང་ཚོ་གིས་ཁྱེད་རང་ལ་ཙག་སྒྲ་སྤར་བྱས་རེད་པ། ཁྱེད་རང་ལ་ཏོ་ ཕུགས་རྒྱང་བྱས་ལས་ཀ་དེ་བྱས་བཅུག་ཡིན་གྱི་རེད་མ་གཏོགས། ཅིག་ཁྱེད་རང་གིས་ད་དངོས་གནས་དཀའ་ངལ་ཡོད་པ་བྱས། ཁོང་ཚོ་གི་སེམས་འཚབ་ཡོད་པ་བྱས། འདི་ལ་ཅིག་ཁ་ལོ་སྙིང་རྗེ་དང་བྱམས་སེམས་དང་ག་རེ་ལབ་ཀྱི་ཡོད་ན་དེ་ཡོད་ནས་ནི་ཁྱེད་རང་ལ་རྒྱབ་སྐྱོར་བྱས་པ་རྩ་བ་ཉིད་ནས་མ་རེད། བྱས་ཙང་ཁྱེད་རང་ལ་དེ་མིས་ཨན་ཌར་སི་ཊེན་ཌི་མ་བྱེད་ལབ་ཡིན་ད་རེད་བ། ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། རྒྱབ་སྐྱོར་ཞེ་པོ་ཐོབ་སོང་བསམ་བྱས་སྐད་རྒྱག་ཡ་བྱས། མི་གིས་ཁྱོད་རང་བེད་སྤྱོད་བཏང་། སང་ཉིན་དེ་དོན་དག་འགྲུབ་ན་ཁོ་རང་ཚོས་འགྲུབ་པ་རེད། མ་འགྲུབ་ན་སང་ཉིན་ནས་ཁྱེད་རང་ཡ་མེད་བཏང་གི་རེད་ད། བྱས་ཙང་གི་དེ་ངོ་ཤེས་པ་བྱེད་དགོས་རེད། ཧ་གོ་བ་བྱེད་དགོས་རེད། རེད་བ། བྱས་ཙང་གི་དེ་རིང་རྒྱབ་སྐྱོར་བྱས་ན་སང་ཉིན་བྱེད་ཀྱི་མ་རེད་ད། ཁྱེད་རང་བལྟས་དེ་རེད་བ། ཁྱེད་རང་གིས་མུ་མཐུད་ནས་ད་དེ་ཁྲིམས་ལ་ཡར་གཏུགས་ཏེ་ཁོང་ཚོ་ག་ཚོད་ཡོང་གི་འདུག་ལྟ་ད། ཡོང་གི་མ་རེད། བྱས་ཙང་གི་ད་དེ་རིང་དུ་རྩ་བའི་ད་ལྟའི་མཛད་སྒོ་གི་ཚོགས་འདུའི་ནང་ཧོལ་ནང་ལོགས་ལ་འོ་ར་ཚོགས་ཁང་ནང་ལོགས་ལ་བཀའ་སློབ་གནང་མཁན་གྱི་བཀའ་སློབ་རྦད་ཁོ་རང་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཡོད་བསྡད་པའི་མ་གཏོགས་ཅིག་ཕྱོགས་ཕྱོགས་འཐེན་དང་ལུང་ཚན་གྱི་གང་ཡང་སྤུ་ཙམ་མེད་པ། ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་གྱི་བཀའ་སློབ་དེ་ཚོ་ཡིན་ན་བློ་ཟུར་དུ་གནས་པ་མ་གཏོགས་ཡང་ཅིག་ཕར་ཟུར་ཟ་ཚུར་ཟུར་ཟ་དེ་འདྲ་གང་ཡང་མེད་པ་ནི་ཅིག་བཀྲ་ཤིས་ལོ་ལེགས་བྱུང་བ་དེ་ལ་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་མངའ་རིས་རྒྱ་ཆེའི་མི་མང་དེ་རིང་ད་དུ་ས་མཉམ་དུ་འཛོམས་ཐུབ་བྱས་ལས་འགུལ་དེ་འདྲ་ཞིག་སྤེལ་ཐུབ་པ་དེ་ཁྱེད་རང་ཚོ་བློ་ཁོག་ཆེན་པོ་ཞེ་དྲག་རེད། ཨ་ནི་མུ་མཐུད་ནས་ནི་སོ་སོའི་མི་དེ་སོ་སོས་བདག་པོ་རྒྱག་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། རེད་པ། སོ་སོའི་མི་དེ་སོ་སོས་བདག་པོ་རྒྱག་དགོས་རེད། སོ་སོ་གི་ལུང་ཚན་དེ་སོ་སོས་བདག་པོ་རྒྱག་དགོས་རེད། སོ་སོའི་ལུང་པ་དེ་སོ་སོས་བདག་པོ་རྒྱག་ཐུབ་དགོས་རེད། མ་གཏོགས་ལུང་པ་མི་ལ་ཤོར། ཨ་ནི་སྒེར་གྱི་དབང་དེ་མི་ལ་ཤོར། རེད་པ། ད་དེ་འདྲ་བྱས་ན་གང་ཚོད་བྱས་ན་ག་བཀོད་ཅིག་མེད་སྐྱོ་ཆགས་ཡོད། ད་བྱས་ཙང་གཟབ་གཟབ་གནང་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་སུ་འདྲ་བྱས་ན་རེད་པ། བྱས་ཙང་ད་དེ་རིང་གི་མཛད་སྒོ་དེ་ནང་ལོགས་ནས་ཡག་པོ་བྱུང་སོང་། ཕྱི་ལོགས་ནས་བསྟན་པ་བསྣུབས་མཁན་ཡོང་པ་དེ་ཁོ་ཕྱི་ལོགས་རེད། ས་འོག་དར་ཐག་གི་མི་སྤྲད་ཡོད་ན་རེད། རྒྱུ་སྤྲད་ཡོད་ན་རེད། སྤྲད་བཞག་བཏང་ཡོང་གི་རེད། ཁོ་རང་ཚོ་དེ་ཡོང་པའི་ཁེ་ཕན་ཅིག་དང་གླ་ཕོགས་ཅིག་དང་ཁེ་བཟང་ཅིག་དང་རག་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཡོང་ཡས་དེ་ཁོ་རང་ཚོ་ལས་འགན་རེད། ཁྲལ་རེད། ཁོ་རང་ཚོ་ཁྲལ་གསོད་ག་སླེབས་པ་རེད། འདི་ལ་ཧ་ལས་དང་ཧན་ཐོར་རེད་དང་གང་ཡང་ཡོད་མ་རེད་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།